ལྷན་རྒྱས་ཁམས་བཟང་། མ་མཇལ་ཡུན་རིང་སྐུ་ཁམས་བཟང་། ད་2017ཟིན་པ་ཆུ་ཚོད་ཁ་ཤས་ཅིག་ལས་མི་འདུག་ལྷན་རྒྱས་ལ་ཡ། ལོ་གསར་འདི་ནང་བྱ་བ་ལམ་འགྲོ་བསམ་དོན་ལྷུན་གྲུབ་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། དེ་རིང་ག་རེ་ཟེར་ན་གུས་མོས་དུས་ཚོད་འདི་དང་བསྟུན་བྱས་ནི། གུས་མོ་རང་ཉིད་ཀྱི་2016ནང་གི་ཕྱོགས་བསྡོམས་ཤིག་བྱེད་འདོད་བྱུང་སོང་། 2016འདི་ཡིན་ན་གུས་མོའི་ནམ་རྒྱུན་དང་མ་འདྲ་བའི་ལོ་ཅིག་ཡིན། རྒྱུ་མཚན་ག་རེ་ཟེར་ན་སྔོན་མ་གུས་མོ་ཡིན་ན་ཨ་ནི། དུས་ཚོད་ཡོད་པ་ད་ག་སེ་ངས་ཡང་མིན་ན་རྒྱུན་དུ་འཁྲབ་ཚན་རེ་བལྟས་བྱས་འདི་འདྲས་བྱས་བྱས་ཡང་མིན་ན་ཕྱི་ལོགས་མ་ཕྱིན་བྱས་འདུག་སེ་བསྡད་ཡོད། ཡིན་ནའི་ལོ་གསར་དེའི་ནང་ལ་གུས་མོས་ག་རེ་བྱས་པ་རེད་ཟེར་ན་བོད་པའི་ཡིག་གཟུགས་སྦྱང་ཡག་འགོ་བཙུགས་པ་ཡིན། དེ་གུས་མོ་དང་པོ་ཡིག་གཟུགས་མ་སྦྱངས་གོང་ལ་འདི་འདྲས་རེ་བྱས་པ་རེད། རྒྱག་གི་མགྱོགས་གི། གྲུ་རྩལ་ལས་འདི་འདྲས་རེད་དེ། དེ་ནས་ཁོ་མོས་ད་རིང་2016ལོ་འདི་ཨ་ནི་བེད་སྤྱོད་བཏང་བྱས་དུས་ཚོད་ཏོག་ཙམ་ཏོག་ཙམ་ཡོད་པ་འདི་གའི་ནང་ལོགས་ལ་ཡིག་གཟུགས་སྦྱངས་པ་ཡིན་ནའི་རེད། ཨ་ནི་མི་རིགས་ཀྱི་ད་ནང་ཆོས་ཡིན་ན་རེད། བརྡ་དག་ཡིན་ན་རེད། གང་ཅིའི་ཐད་ལ་རྒན་ལགས་ཁོ་རང་ཚོས་སྐད་འཕྲིན་ནང་ལ་ཡ་རྒན་ལགས་ཁོ་རང་ཚོ་ཆོབ་ཏོ་འདུག་ཨང་ཁོ་རང་ཚོས་ཚོགས་པ་འདི་འདྲས་བཟོས་བྱས་བསླབ་གནང་གི་འདུག་ཨང་འདི་འདྲས་སྒང་ལ་ཡ་ཁོ་མོས་སོ་སོའི་ནུས་ཤུགས་ཡོད་རྒུ་བཏོན་བྱས་རྒན་ལགས་ཁོ་རང་ཚོའི་བཀའ་སློབ་འདི་གའི་ཉན་ཡ་ཡིན་ན་རེད། ཨ་ནི་ཡིག་གཟུགས་ཀྱི་དེ་བ་བསླབ་ཡ་ཡིན་ན་རེད། གང་གའི་ཐོག་ལ་ཡ་ཁོ་མོ་རང་ཉིད་ཀྱིས་ཤུགས་རྒྱབ་རྒན་ལགས་ཁོ་རང་ཚོའི་བཀའ་སློབ་འོག་ལ་ཡ་སློབ་སྦྱོང་བྱས་བརྒྱུད་བྱས་ཨ་ནི་བོད་ཡིག་གཟུགས་ཐད་ལ་ཡིན་ནའི་ལས་ཡར་རྒྱས་ཆེན་པོ་བྱུང་། འདི་ཁོ་མོས་ད་ལོའི་ཡིག་གཟུགས་སྦྱངས་བྱས་ནི་བྲིས་པའི་འདི་ཞིག་ཡིན། ཚུགས་ཐུང་ཅིག་ཨ་འདྲ་ཆགས་ཀྱི་རེད་བསམ་པ་དང་གྲུབ་འབྲས་འདི་འདྲ་ཐོབ་ཀྱི་རེད་བསམ་བསམ་བྱས་མ་བྱུང་། ཡིན་ནའི་ལས་དུས་ཚོད་ཀྱིས་ད་ར་སྤྲོད་བྱེད་ཀྱི་ལ་དུས་ཚོད་ནང་ལོགས་ལ་ཡ་ད་སོ་སོས་དཀའ་ལས་ཞིབ་བརྒྱབ་ཡིན་བསམ་བསམ་འདི་གས་མེད་ནའི་ལས་ཡང་ག་ས་གྲུབ་འབྲས་འདི་འདྲ་རེ་ཐོབ་དེ་ཡང་ཡང་སེམས་གཏིང་ནས་དགའ་པོ་ཞེ་དྲག་འདུག་རྒྱུ་མཚན་ག་རེ་ཟེར་ན་ནམ་རྒྱུན་ཡིག་གཟུགས་ལས་ཙམ་ལས་ཙམ་ལས་ཙམ་བྲིས་པ་ཡར་ཡར་ཕྱིན་པ་སེམས་ཤུགས་མཐོར་མཐོར་མཐོར་ཕྱིན་བྱས་འདི་འདྲས་བྱས་བྱས་གུས་མོའི་ལོ་འདིའི་ནང་ལ་ཡ་གྲུབ་འབྲས་ད་ལོ་གཞན་པའི་དང་མ་འདྲ་གི་གྲུབ་འབྲས་ཐོབ་བྱུང་བ་སེམས་ནང་ལ་དགའ་པོ་ཞིག་འདུག་བྱས་ཙང་ལྷན་རྒྱས་དང་མཉམ་དུ་ལ་ཡ་འདི་འདྲས་ད་ང་རའི་ཕྱོགས་བསྡོམས་ཞུས་པ་ཡིན། ད་ཚུགས་རིང་ཡིན་པ་ཡིན་ནའི་ལས་ད་གིན་གྱི་ཀྱག་ཀྱོག་དང་བྱས་ན་ད་གུས་མོ་ཡང་ག་རེ་ལོ་འདིའི་ནང་ལ་ཡ་ཚུགས་རིང་གི་ཐོག་ལ་ཡིན་ནའི་ལས་རེད། གྲུ་རྩལ་ཐོག་ལ་ཡིན་ནའི་རེད། ཚུགས་ཐུང་གི་ཐོག་ལ་ཡིན་ནའི་རེད། དཔེ་ཚོགས་ཡིན་ནའི་ལས་གང་ཅིའི་ཐོག་ལ་ཡ་ཨ་ནི་གྲུབ་འབྲས་ཆེན་པོ་ཞིག་ཐོབ་བྱུང་། ངས་དུས་སྐབས་འདི་དང་བསྟུན་བྱས་སྐད་འཕྲིན་ཐོག་ལ་ཡ་ཞུགས་ཡོད་པའི་བརྡ་དག་གླིང་འདིའི་རྒན་ལགས་ཡིན་ན་རེད། ཆོས་ཀྱི་ནང་ཆོས་ངོ་སྤྲོད་ཀྱི་རྒན་ལགས་ཡིན་ན་རེད། ཡིག་གཟུགས་ཀྱི་དུ་བ་རྒན་ལགས་ཁོ་རང་ཚོ་ཡིན་ན་རེད། ཁོ་རང་ཚོས་བཀའ་སློབ་གནང་བ་དང་སློབ་སྦྱོང་བསླབ་པ་ཡ་གུས་མོས་ཨ་ནི་ང་ཚོ་མ་ཤེས་པ་དང་ད་ག་ས་བྱེད་འདོད་ཡོད་པ་འདི་གའི་ཚང་མ་ལོག་གི་ཚབ་ཞུས་བྱས་རྒན་ལགས་ཁྱེད་རང་ཚོ་ཡ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་མ་འོངས་པའི་ལོ་གསར་པའི་ནང་ལ་རྒན་ལགས་ཁྱེད་རང་ཚོས་དེ་བས་ཀྱང་ང་ཚོ་ཡ་གང་ཅིའི་ཐོག་ལ་ཡ་བཀའ་སློབ་མང་ཙམ་གནང་རྒྱུའི་རེ་བ་ཡོད། ཐུགས་རྗེ་གནང་ཞུ་གི་ཡིན། སྐུ་ལས་ཁག་སོང་། ཨ་ནི་འདི་ནས་ག་རེ་ཟེར་ན། ང་རང་ཚོ་ནམ་རྒྱུན་ཡིན་ན་ཁ་པར་དང་ཁ་བྲལ་དུ་མི་རུང་བ་ཅིག་ཡིན་ཙང་། ངས་ལས་ཡིན་ནའི་ལས་2016འདི་ནས་བྱས་བྱས་ཨ་ནི་ཁ་པར་ནང་ལོགས་ལ་ཡ་བོད་ཡིག་བེད་སྤྱོད་བཏང་ཡག་འགོ་བཙུགས་པ་ཡིན། སྔོན་མ་ནས་མ་གཞི་བེད་སྤྱོད་བཏང་གི་ཡོད་དེ་ལས་འདི་ཙམ་གྱིས་ད་བེད་སྤྱོད་བཏང་ཡག་དང་སྣང་བ་ཞེ་པོ་འདི་ཞེ་པོ་མེད། ཡིན་ནའི་ལོ་2016ནས་བྱས་རང་གི་གྲོགས་པོ་ཡིན་ན་རེད། གྲོགས་མོ་ཡིན་ན་རེད། གང་ཅིའི་ཐད་ལ་ཡ་ཕར་ཚུར་ཨ་ནི་སྐད་བཤད་དུས་བོད་ཡིག་ནང་ནས་བཤད་བྱས་རྒན་ལགས་ཁོ་རང་ཚོ་ཡིན་ནའི་ལས་བོད་ཡིག་ཐོག་ནས་སྐད་བཤད་ཡིན་ན་རྒན་ལགས་ཁོ་རང་ཚོས་འདིའི་ཡིག་གཟུགས་དག་ཆ་འདི་ནོར་ཤག་འདི་ནང་ནས་ཨེ་འདྲ་མ་རེད། བརྡ་དག་ནས་ཨེ་འདྲ་ཨེ་འདྲ་མ་རེད། རྒན་ལགས་ཁོ་རང་ཚོས་བཀའ་སློབ་གནང་བ་བརྒྱུད་བྱས་གུས་མོའི་ལོ་འདིའི་ནང་ལ་ཡ་ད་ག་སོ་རེད། དག་ཆ་ཡིན་ནའི་ལས་ཡར་ཕྱིན་སོང་ལ་བརྡ་དག་ཡིན་ནའི་ཡར་ཕྱིན་སོང་། དེ་བས་ཀྱང་ངས་རྒན་ལགས་ཁོ་རང་ཚོ་ཡ་ཐུགས་རྗེ་གནང་ཞུ་གི་ཡིན། སླད་ཕྱིན་ཆད་ཡིན་ནའི་ལས་ངའི་དྲ་གྲོགས་ལྷན་རྒྱས་དང་ད་ག་སོ་རེད། ངའི་མཛེས་པ་གཟིགས་གནང་མཁན་གྱི་ཁྱེད་རང་རྣམ་པ་ཚོས་ལས་ཨ་ནི་ད་ག་སོ་རེད། དུས་ཚོད་ཡོད་པ་ད་ག་ཨ་ནི་ཕྱི་ལོགས་ཇ་ཁང་དང་ཆང་ཁང་སྦག་ཁང་ཨར་ཁང་དེ་འདྲའི་ནང་ལ་ཡ་ཐད་བྱས་མ་བཞུགས་བྱས་བྱས་ད་རང་མི་རིགས་ཀྱི་སྐད་ཡིག་ཡིན་ན་རེད། དུ་བ་ཤེས་བྱ་ག་རེ་ཡིན་ནའི་ལས་སྦྱངས་གནང་བ་ཡིན་ན་དེ་ཡ་གྲུབ་འབྲས་ཐོབ་ཡ་འདུག་གུས་མོ་རང་ཉིད་ཀྱི་ལོ་ད་གའི་ནང་ལོགས་ལ་ཡ་གྲུབ་འབྲས་ད་ཕྲན་བུ་ཞིག་ཐོབ་པ་དེ་ཡ་ད་ག་སོ་རེད། དགའ་པོ་ཞེ་དྲག་འདུག་ལ། ལྷན་རྒྱས་ལ་ཡ་ངས་ཕྱོགས་བསྡོམས་བྱས་བྱས་འདི་འདྲས་ཞུས་ཡིན། ལྷན་རྒྱས་ལས་སླད་མ་འོངས་ལོ་འདི་ན་འདི་ལས་མང་གི་ད་འདི་ལས་ཡག་ཞིག་གུས་མོ་སྤྱང་པོ་ཞེ་དྲག་ཡོད་མ་རེད། གྲུབ་འབྲས་འདི་འདྲས་ཞིག་ཐོབ་དུས་ལྷན་རྒྱས་སྤྱང་པོ་ཡོད་ཀྱོག་འདི་ག་ལ་ད་དེ་བས་ཀྱང་ཞུ་དགོས་ཡ་མ་རེད། ལོ་ཆུང་ཆུང་ལྷན་རྒྱས་ལ་ད་དེ་བས་ཀྱང་ཞུ་དགོས་ཡ་མ་རེད། བྱས་ཙང་ལྷན་རྒྱས་ཀྱིས་སོ་སོའི་ནུས་ཤུགས་ཡོད་རྒུ་བཏོན་བྱས་ད་སླད་མ་འོངས་ལོ་འདི་ནང་ལ་ཡ་ཨ་ནི་གྲུབ་འབྲས་ཡག་པོ་ཞིག་ཐོབ་ཡག་གི་རེ་བ་ཡོད། ཨ་ནི་ཇ་ཁང་ཆང་ཁང་སྦག་ཁང་ནང་ལ་ཡ་ཕྱིན་བྱས་ཞུས་པ་ཡིན་ན་སོ་སོ་ཡ་ཚེ་འདི་རིང་ལ་ཁེ་ཡག་མ་རེད་ལ་ཚེ་ཕྱི་མ་ལ་ཁེ་ཡག་མ་རེད། སློབ་སྦྱོང་ཞིག་བྱས་པ་ཡིན་ན་ཚེ་ཕྱི་མ་ལ་སོ་སོ་ཡ་ད་གང་ཅིའི་ཐད་ལ་ཡ་ཕལ་ཆེར་ད་དེ་འདྲའི་ཡོད་རེད་པ། ག་རེ་ཟེར་དགོས་རེད། ཁེ་ཡག་ཡོད་རེད་ལ་ཚེ་ཕྱི་མ་ལ་ཕན་ཐོགས་ཡོད་རེད་པ། དེ་ནི་བག་ཆགས་ཕྲན་བུ་ཅིག་ལས་མེད་ནའི་བཞག་གི་རེད་པ། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ལྷན་རྒྱས་ཚང་མ་ལོག་གིས་ཨ་ནི་ཤུགས་སྐྱོན་རྒྱུའི་རེ་བ་ཡོད། ཨ་ནི་ལྷན་རྒྱས་ལ་ཡ་གུས་མོས་དེབ་ཅིག་ངོ་སྤྲོད་ཞུ་ཡ་ཡོད་དེ། མཁན་པོ་བསོད་དར་རྒྱས་ལགས་ཀྱིས་བརྩམས་གནང་པའི་ཡོའུ་ཞི་མོ་ཞེ་པོ་འདུག་ས་ཅིག་དེབ་དེ་ག་རེ་ཟེར་ན་ལྷན་རྒྱས་ཀྱིས་གཟིགས་ཐུབ་ན་ཡག་པོ་ཞེ་དྲག་འདུག་དེ་ནང་རྒྱ་རིགས་བློ་མཐུན་ཁོ་རང་ཚོས་ཀྱི་ནང་ཆོས་ལ་ཡ་བཅངས་པའི་ད་ག་ཚོད་རེད། བརྩེ་སེམས་དང་ནང་ཆོས་ལ་ཡ་ཨ་ནི་ག་འདྲས་བྱས་ཏེ་སློབ་སྦྱོང་བྱས་ཡོད་མེད། གྲུབ་འབྲས་ག་འདྲས་ཐོབ་ཡོད་མེད་དེ་འདྲས་མཐོང་དུས་ཙམ་པ་དངོས་གནས་བྱས་སེམས་ཤུགས་སྐྱེ་ཡག་གི་དེབ་རེད་ཤག་བྱས་ཙང་ལྷན་རྒྱས་ཚང་མ་ལོག་ལ་ཡ་ངས་དེབ་དེ་ངོ་སྤྲོད་ཞུ་གི་ཡིན། ཨ་ནི་དེ་གཟིགས་ཐུབ་ན་ཡག་པོ་ཞེ་དྲག་ཡོང་ས་རེད་ཤག་ཁྱེད་རང་ལས་ཕལ་ཆེར་སེམས་ཤུགས་ཡག་པོ་ཕལ་ཆེར་ཐོབ་ཡག་གི་ད་འདི་འདུག་དེབ་དེ་ནང་ལ་ཡ་རེ་བ་ཆེན་པོ་འདུག་ལ། དེབ་དེ་ཁྱེད་རང་ལ་ཡ་སེམས་ཤུགས་ཤིག་གནང་གི་རེད་བསམ་གི། ལོ་གསར་པའི་ནང་ལ་ཡ་ལྷན་རྒྱས་ཚང་མ་ལོག་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།